ད་འདི་འོ་འདི་ནི་མ་དེ་ལ་འདིར། བདག་ཅག་གི་སྟོན་པ་ཆོས་ཐམས་ཅད་ལྐོག་ཏུ་མ་གྱུར་པའི་སྤྱན་མངའ་བ། མ་རིག་པའི་བག་ཆགས་མ་ལུས་པ་དྲུངས་ཕྱུང་བ། སེམས་ཅན་མ་རིག་པའི་རབ་རིབ་ཀྱི་བློ་གྲོས་ཀྱི་མིག་ཉམས་པར་གྱུར་པས། ཐོག་མ་མེད་པ་ནས་ཕྱིན་ཅི་ལོག་གི་ལྟ་བ་ལ་གོམས་པ། བདག་མེད་པ་ཕྱིན་ཅི་མ་ལོག་པ་མཐོང་བའི་ལམ། ཐར་པར་འགྲོ་བ་དང་མཐུན་པ་ལས་ཉམས་པ། སྐྱབས་མེད་པ་སྐྱོབ་པར་མཛད་པའི་སླད་དུ། བདག་མེད་པ་ཕྱིན་ཅི་མ་ལོག་པ་ཉེ་བར་སྟོན་པ་བསླུར་མཛད་པ། ཨ་ནི་ལན་དང་གྲགས་པ་སོགས་ལ་མི་ལྟ་བ། མཐའ་དག་སྡུག་བསྔལ་ལས་སྒྲོལ་བར་བཞེད་པའི་ཐུགས་རྗེ་ཆེན་པོ་མངའ་བ། སངས་རྒྱས་བཅོམ་ལྡན་འདས་དཔེ་ཟླ་མེད་པ་དེས། ད་དོན་དག་འདི་ལ་ཞི་བའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་བསྟོད་པ་དང་། ཨ་ནི་ཡོན་ཏན་བརྗོད་པ་རྐྱང་རེད་དེ། གང་ཅི་མདོར་བསྡུས་ན་ཨ་ནི་ཆོས་ཐམས་ཅད་ཨ་ནི་ཕྱིན་ཅི་མ་ལོག་པ་གཟིགས་བསྡད་མཁན། མ་རིག་པའི་བག་ཆགས་མ་ལུས་པ་དྲུངས་ཕྱུང་བསྡད་མཁན་དེ་འདྲའི་གི་དཔེ་ཨ་ནི་ཤེས་རབ་ཀྱི་སྤྱན་དེ་འདྲའི་དེ་ལྡན་བསྡད་མཁན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་གིས་ཨ་ནི་ལན་དང་གྲགས་པ་སོགས་ལ་མི་ལྟ་བ། ཨ་ནི་སེམས་ཅན་མཐའ་དག་ཨ་ནི་སྡུག་བསྔལ་ལས་སྒྲོལ་བར་བཞེད་བསྡད་མཁན་དེ་འདྲའི་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་གིས་འགྲོ་བ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་པའི་སླད་དུ་ཟེར་དུས། སེམས་ཅན་ཐམས་ཅད་ཨ་ནི་ཐར་པའི་གོ་འཕང་ལ་འགོད་པའི་སླད་དུ། ཨ་ནི་དྲང་བ་དང་ངེས་པའི་དོན་གྱི་གསུང་རབ་མཐའ་ཡས་པ་ཞིག་བཀའ་སྩལ་ལ། རེད་པ། ད་དེ་ལ་ཡ་ང་རང་ཚོ་ནམ་རྒྱུན་འཁོར་ལོ་གསུམ་ལ་དྲང་ངེས་ཕྱེ་ཡོང་དུས་གོང་ལ་ཨ་ནི་འཁོར་ལོ་དང་པོ་ལྟ་བུ་དེ་ཨ་ནི་ཉན་ཐོས་སྡེ་གཉིས་ཀྱི་འཁོར་ལོ་དང་པོ་ངེས་དོན་གྱི་མདོ། ཨ་ནི་སེམས་ཙམ་པ་ལྟ་བུའི་ལུགས་ལ་འཁོར་ལོ་དང་པོ་དང་བར་པ་ཨ་ནི་དྲང་དོན་དང་ཐ་མ་ངེས་དོན་གྱི་མདོ། ཨ་ནི་དབུ་མ་པ་ཚོའི་ལུགས་ལ་ཨ་ནི་ཐ་མ་དང་བར་ག་ས་འཁོར་ལོ་དང་པོ་དང་ཐ་མ་ཨ་ནི་དྲང་དོན་དང་བར་པ་ངེས་དོན་གྱི་མདོར་བཞེད་ཚུལ་ད་ག་རེ་ཟེར་དགོས་རེད། ཨ་ནི་གྲུབ་མཐའ་སྨྲ་བ་སོ་སོའི་གི་བཞེད་ཚུལ་མཐའ་ཡས་པ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་འདི་ལ་གསུངས་ཡོང་དུས་གོང་ལ་མདོ་སེམས་ཐུན་མོང་གི་ལུགས་ཤིག་ནས་འགྲོ་དུས་གཙོ་བོ་སེམས་ཙམ་པའི་ལུགས་ཤིག་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཁོར་ལོ་ཐ་མ་ངེས་དོན་དང་དང་པོ་དང་བར་པ་དྲང་དོན་གྱི་མདོ་ཞེས་ནས་དྲང་ངེས་ཀྱི་གསུང་རབ་མཐའ་ཡས་པ་ཞིག་བཀའ་སྩལ་ཡོད་རེད། དེ་ཡང་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས་ཚད་མར་གྱུར་པའི་སྐྱེས་བུའི་དགོངས་པ་བཀྲལ་བ་ལ་མ་ལྟོས་པར་རང་དབང་དུ་རྟོགས་མི་ནུས་པས། འོ་ད་གསུང་རབ་ཀྱི་དོན་དེ་ཨ་ནི་ཕྱི་རབས་ཀྱི་ད་གདུལ་བྱ་བློ་དམན་པ་ཆགས་ཡོང་དུས་གོང་ལ་ཨ་ནི་དེའི་དགོངས་པ་འགྲེལ་བ་ལ་ཨ་ནི་ཚད་མའི་སྐྱེས་བུ་གཅིག་གི་དགོངས་པ་བཀྲལ་བ་ལ་མ་ལྟོས་པར་འོ་ད་གསུང་རབ་ཀྱི་དོན་རང་དབང་དུ་རྟོགས་ནུས་ཀྱི་མ་རེད། མི་ནུས་པས་དགོངས་པར་འགྲེལ་བ་ལུང་བསྟན་པའི་ཤིང་རྟ་ཆེན་པོ་རྣམས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་ཏེ། ད་རེད་པ། ཨ་ནི་དགོངས་པ་འགྲེལ་བ་ལུང་བསྟན་པའི་ཤིང་རྟ་ཆེན་པོ་དེ་ལ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་ལུགས་སོ་སོ་བྱས་ནས་ཕྱིན་ཅི་མ་ལོག་པར་བཀྲལ་ཡོད་རེད། བཀྲལ་ཏེ། དེ་ལ་བདག་ཉིད་ཆེན་པོ་ཡབ་སྲས་ཀྱིས་གསུངས་དུས་བདག་ཉིད་ཆེན་པོ་ཡབ་སྲས་གཉིས་པོ་དེ་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་ཀྱི་གྲགས་པ་གཉིས་བྱས་ཡབ་སྲས་གཉིས་ཀྱིས། གསུང་རབ་ཀྱི་དགོངས་པ་ལ་གཞི་བདེན་པ་གཉིས་དང་ལམ་མཐའ་བཞི་གཉིས་དང་འབྲས་བུ་སྐུ་གཉིས་སུ་གནས་པར་གཟིགས་ཤིང་། གཞན་དག་སྟོན་པ་དང་བསྟན་པ་གཞན་དུ་ཡོད་པར་རྟོགས་པ་དང་། ད་གཞན་དག་ཟེར་དུས་གོང་ལ་འདི་ནི་ཕྱི་རོལ་པ་དེ་ཚོ་རེད། ཕྱི་རོལ་པ་ནི་སྟོན་པ་ནི་དཔེར་ན་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་གཞན་དུ་ཡོད་པ་དང་། ཨ་ནི་བསྟན་པ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ལས་གཞན་དུ་ཡོད་པ་དང་། ཡོད་པར་རྟོགས་པ་དང་། བློ་ཡི་ནོར་གྱིས་དབུལ་བ་དག་ལུང་ཙམ་སྒྲུབ་བྱེད་ཡིན་གྱི། ལུང་གི་གནོད་སྒྲུབ་ལ་མ་ལྟོས་པར་རིགས་པས་གྲུབ་པ་མི་སྲིད་སྙམ་དུ་དོགས་པ་བཀག་ནས། ད་ཁོ་རང་བློ་གྲོས་ཀྱི་ནོར་གྱིས་དབུལ་བ་དེ་བློ་གྲོས་ཀྱི་ནོར་མེད་པ་དག་གིས་ཨ་ནི་ད་ལུང་ཙམ་ཞིག་སྒྲུབ་བྱེད་ལ་བཀོད་བྱས་སྒྲུབ་ཡ་རེད་མ་གཏོགས། ལུང་གི་གནོད་སྒྲུབ་ལ་མ་ལྟོས་པ་ཨ་ནི་རིགས་པ་ཡང་དག་དང་རྒྱུ་མཚན་ཡང་དག་ལ་བརྟེན་བྱས་གྲུབ་པ་མི་སྲིད་སྙམ་དུ་དོགས་པ་དེ་བཀག་ནས་དེ་ག་རེ་བྱས་པ་རེད་ཟེར་ལབ་ན། དངོས་པོ་སྟོབས་ཀྱིས་ཞུགས་པའི་རིགས་པས་ཐུབ་པའི་བསྟན་པ་དང་སྟོན་པ་ཉིད་སྐྱོན་དང་བྲལ་བར་སྒྲུབ་པར་མཛད་ལ། ད་འདི་ང་རང་ཚོའི་ཚད་མ་རྣམ་འགྲེལ་གྱི་གཞུང་འདི་གི་དགོས་པའི་གཙོ་བོ་འདྲ་བོ་ཞིག་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་དེ་དངོས་པོ་སྟོབས་ཞུགས་ཀྱི་རིགས་པས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཚད་མའི་སྐྱེས་བུ་ཡིན་པ་དང་དེས་བསྟན་པའི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ནི་བསྟན་པ་སྐྱོན་མེད་ཡིན་པ་དེ་ཨ་ནི་སྒྲུབ་པར་མཛད་པ་དེ་ད་ཚད་མ་རྣམ་འགྲེལ་གྱི་གཞུང་དེ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། འོ་འདི་གིས་སྒྲུབ་པར་མཛད་ལ་གསུངས། དེ་ཡང་གཏན་ལ་འབེབས་བྱེད་ཀྱི་ཚད་མ་རྣམ་པར་དག་པའི་རྗེས་སུ་འབྲངས་ནས་རེད་པ། གཏན་ལ་འབེབས་བྱེད་ཀྱི་ཚད་མ་དེ་ལ་ཕྱི་རོལ་པ་དེ་ཚོས་ཀྱི་ཨ་ནི་འདོད་པ་ལ་དཔེར་ན་རྒྱང་འཕེན་ལྟ་བུའི་མངོན་སུམ་གཅིག་པུ་ཁས་ལེན་པ་འདྲ་བོ། ཨ་ནི་གྲངས་ཅན་ལྟ་བུའི་ཨ་ནི་སྒྲ་གཞུང་ཚད་མ་དང་གསུམ་ཁས་ལེན་པ་འདྲ་བོ། ད་དེ་ནས་ཡར་བྱེད་དུས་གོང་ལ་ཨ་ནི་ཚད་མ་བཞི་ཁས་ལེན་མཁན། ཚད་མ་དྲུག་ཁས་ལེན་མཁན། ཚད་མ་11་ཁས་ལེན་མཁན་དེ་འདྲའི་མང་པོ་ཡོད་རེད་དེ། རང་ལུགས་ལ་གཏན་ལ་འབེབས་བྱེད་ཀྱི་ཚད་མ་རྣམ་པར་དག་པ་དེ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་བགྲང་བ་ངེས་པར་སྣང་བྱས་ཚད་མ་རྣམ་པར་དག་པའི་རྗེས་སུ་འབྲངས་ནས་གསུངས་དེ་རེད། ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་ཞིང་རེད་པ། ཨ་ནི་ཚད་མ་ཡང་དག་དང་ལྟར་སྣང་གི་ཁྱད་པར་དེ་ལེགས་པར་ཕྱེ་ཞིང་། དེ་ཕྱེ་བ་ཉིད་ཀྱིས་བདེན་པ་གཉིས་ཀྱི་རྣམ་དབྱེ་ཡང་འབད་མེད་དུ་གྲུབ་པར་གཟིགས་ནས། ད་དེ་ང་རང་ཚོའི་ནམ་རྒྱུན་མདོ་སྡེ་པའི་ལུགས་ལ་ཡང་སྦྱར་ཧ་ཅང་བདེ་པོ་རེད། རེད་པ། མངོན་སུམ་ཚད་མ་ཡང་དག་གཏན་ལ་ཕབ་པ་ལ་བརྟེན་གྱིས་མངོན་གྱུར་གྱི་ཆོས་དངོས་པོའི་གི་ཆོས་དེ་ཚོ་ཨ་ནི་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཐུབ་པ་ཅིག་དང་། རྗེས་དཔག་ཚད་མ་ཨ་ནི་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པ་ལ་བརྟེན་ནས་ལྐོག་གྱུར་གྱི་ཆོས་དེ་ཚོ་ཨ་ནི་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཐུབ་པ་དེ་འདྲས་ཡིན་པ་སོང་ཙང་བདེན་པ་གཉིས་ཀྱི་རྣམ་དབྱེ་ཡང་འབད་མེད་དུ་གྲུབ་པ་གཟིགས་ཟེར་ལབ་དུས། མངོན་སུམ་གྱི་སྣང་ཡུལ་དངོས་པོ་དང་ཨ་ནི་རྟོག་པའི་སྣང་ཡུལ་རྟག་པ་བྱས་ནས་བཞག་ཡོང་དུས་མངོན་རྗེས་ཀྱི་ཚད་མ་གཉིས་དེ་གཏན་ལ་ཕབ་པ་ལ་བརྟེན་ནས་ཨ་ནི་རྟག་དངོས་གཉིས་དེ་ཕྱིན་ཅི་མ་ལོག་པ་དང་། རྟག་དངོས་གཉིས་དང་ཨ་ནི་དོན་དམ་པ་དོན་བྱེད་ནུས་པ་དོན་དམ་བདེན་པ་དང་དོན་དམ་པ་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པ་ལ་བཞག་གི་ཡོད་པ་སོང་ཙང་ཨ་ནི་ཁོ་བདེན་པ་གཉིས་ཡང་འབད་མེད་དུ་ཨ་ནི་གཏན་ལ་ཕབ་ཐུབ་ཀྱི་རེད་ཟེར་ཡ་ཅིག་འབད་མེད་དུ་གྲུབ་པར་གཟིགས་ནས། སྤྱིར་གསུང་རབ་མཐའ་དག་གི་དགོངས་པ་འགྲེལ་ཞིང་ཟེར་བ། སྤྱིར་བཏང་འདི་ནི་ཚད་མའི་གཞུང་དེ་གསུང་རབ་མཐའ་དག་གི་དགོངས་པ་འགྲེལ་བའི་འགྲེལ་བ་རེད། ཨ་ནི་ལྷག་པར་དུ་རེད་པ། གཙོ་བོ་ནི། ལྷག་པ་ཤེས་རབ་ཀྱི་བསླབ་པ་གཏན་ལ་འབེབས་པ་མངོན་པའི་བསྟན་བཅོས་མང་དུ་མཛད་ལ་ཟེར་བ། མངོན་པའི་བསྟན་བཅོས་ད་ལྟ་ཚད་མ་སྡེ་བདུན་ལ་སོགས་པ་དེ་ཚོ་ཡིན་པ་རེད། མཛད་ལ། དེ་ལ་ག་རེ་ཡོད་རེད་ཟེར་ལབ་ན། མངོན་པའི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཨ་ནི་བདག་ཉིད་ཆེན་པོ་དཔལ་ཆོས་ཀྱི་གྲགས་པའི་ལུགས་ལྟ་བུ་དང་ཡན་ལག་གི་བསྟན་བཅོས་སྡེ་བདུན་མཛད་ལ། བ་དང་གི་ལྟ་བུའི་གསུམ་འཕྲོས་པ་བསྟན་བཅོས་ནི་ཨ་ནི་ཚད་མ་སྡེ་བདུན་ཟེར་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་ལབ་བསྡད་ཡ་དེ་རེད། མཛད་ལ། ལུགས་ལ་རྒྱས་འབྲིང་བསྡུས་གསུམ་ལས་ཐོག་མར་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་དོ། ད་ལུགས་ལ་ཨ་ནི་ག་རེ་ཟེར་ན་ལུགས་རྒྱས་འབྲིང་བསྡུས་གསུམ་ཡོད་རེད། དེའི་ནང་ནས་ཐོག་མར་དེ་ལ་ཨ་ནི་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་པ་རེད་ཟེར་ལབ་དུས་གཙོ་བོ་དེ་འགོ་བཙུགས་ཡ་དེ་རེད་པ། དང་པོ་འགོ་བཙུགས་ཡ་དེ་རྒྱས་པའི་བསྟན་བཅོས་རྣམ་འགྲེལ་འགོ་བཙུགས་པའི་སྐད་ཆ་རེད་མ་གཏོགས། ཨ་ནི་ཡང་དེ་པ་ར་པ་ར་དུ་བ་ལ་ཡ་ཨ་ནི་རྣམ་ངེས་དང་རིགས་ཐིགས་དེ་ཚོ་ཡང་བར་བར་དུ་སོང་བ་འདྲ་པོ་ཅིག་ཡིན་པ་རེད། རེད་པ། ཨ་ནི་ང་ཚོ་ནམ་རྒྱུན་ཨ་ནི་སྡེ་བདུན་འགྲེལ་གཅིག་ལ་བརྩམས་ཤིང་ཟེར་ཡོད་རེད་པ། འོ་འདུག་སེ་ཡིན་པ་རེད། ད་འདིའི་ཁ་ཐུག་དེ་ལ་ང་རང་ཚོ་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་ན། དཔལ་ཆོས་ཀྱི་གྲགས་པས་ཁུངས་གཏུགས་ས་དེ་ཚད་མ་སྡེ་བདུན་གྱི་འགྲེལ་བ་མཛད། སྡེ་བདུན་དེ་མཛད་ཡོང་དུས་འགྲེལ་བ་དེའི་གི་རྩ་བ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་རྩ་བ་དང་ཨ་ནི་རང་འགྲེལ་གཉིས་བྱས། ཚད་མ་ཀུན་བཏུས་རྩ་བ་དང་རང་འགྲེལ་གཉིས་དེ་མཛད་སྟངས་འདྲ་པོ་དེ་ལ་སྤྱིར་བཏང་ད་འདི་ང་ཚོས་ནམ་རྒྱུན་བཤད་པ་བྱེད་སྟངས་བྱས་པ་ཡིན་ན། ཨ་ནི་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་ཀྱི་ད་རྣམ་ཐར་རྒྱས་པ་ཅིག་འགྲོ་དགོས་ཡ་གི་དེ་འདྲའི་གི་ལུགས་སྲོལ་ཡོད་ཡིན་ས་རེད། ཡིན་ན་ཡང་ད་ང་ཚོ་རྒྱས་པ་ཞུ་མཁན་གྱི་ཡ་ཞུ་ཤེས་ཡ་མི་འདུག་དེ་དུས་ཚོད་ཡང་གང་མི་འདུག་རེད་པ། དེ་འདྲ་ཡིན་ཙང་ཨ་ནི་ཅིག་གཙོ་བོ་དེ་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་རྒྱ་གར་ལྷོ་ཕྱོགས་དེ་འདྲའི་ཅིག་ལ་འཁྲུངས་པ་དེ་འདྲའི་ཅིག་ཡིན་པ་རེད། ཨ་ནི་ཁོང་རང་ཨ་ནི་མཁས་པ་ཆེན་པོ་ཆགས་བྱས། ད་ཨ་ནི་ལྷག་པར་དུ་རིགས་པའི་གཞུང་ལ་མཁས་པ་ཆེན་པོ་ཆགས་བྱས་ཚད་མའི་བསྟན་བཅོས་ཨ་ནི་བརྒྱ་ཕྲག་གཅིག་བརྩམས་པ་ཡིན་པ་རེད། ཚད་མའི་བསྟན་བཅོས་ཉུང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 ་དེ་འདྲའི་གི་གང་ཅི་བརྒྱ་ཕྲག་གཅིག་བརྩམས་པ་ཡིན་པ་རེད། ཨ་ནི་བརྒྱ་ཕྲག་གཅིག་མཛད་པའི་གི་རྗེས་དེ་འདྲའི་གཅིག་ལ་ད་ཚད་མའི་བསྟན་བཅོས་དེ་ཚོའི་གི་དོན་དེ་ཚོ་ཕྱོགས་གཅིག་ཏུ་བསྡུས་ནས་བསྟན་བཅོས་གཅིག་གི་ནང་ལ་ཡ་ཨ་ནི་དོན་དག་ཚང་བ་ཅིག་བཟོ་དགོས་ཀྱི་འདུག་དགོངས་བྱས། ཨ་ནི་དེའི་གི་རྩོམ་ཡག་གི་ཆེད་དུ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་མཆོག་ལ་ཕྱག་འཚལ་ཏེ་གསུང་ཡག་འོ་དེའི་གི་ཚིགས་བཅད་དེ་རྩོམ་བྱས། ཨ་ནི་རྡོ་སྒང་ལ་རི་མོ་བྲིས། ཨ་ནི་བསོད་སྙོམས་ལ་ཕེབས་འགྲོ་དུས་ཡང་རི་མོ་དེ་བསུབས་བཞག་གི་ཡོད་ས་རེད། ཨ་ནི་ཉི་མ་གཅིག་ལ་ད་ངས་འདི་བྲིས་ཡ་དེ་ལ་དགོས་པ་ཆེན་པོ་ཡོད། ཨ་ནི་ཁྱོད་རང་འགྲིག་གི་མི་འདུག་དྲན་སོང་ན་རྩོད་པ་བྱས་ན་འགྲིག་གི་རེད། བསྡད་ཤོག་དེ་མེད་ན་ཨ་ནི་ངས་འདི་བསུབས་མ་བཞག་གསུངས་ཀྱི་ཡི་གེ་ཅིག་མཉམ་དུ་བཞག་དུས་གོང་ལ་ཨ་ནི་མི་སྡེ་མཐུ་རྒྱལ་ནག་པོ་ཟེར་མཁན་དེ་བསྡད་ཡོད་ས་རེད། བསྡད་ཡོད་དུས་གོང་ལ་ད་མི་སྡེ་མཐུ་རྒྱལ་ནག་པོས་ཨ་ནི་ཁོང་གཉིས་རྩོད་ནས་ལན་གསུམ་དུ་ཕམ་པ་བྱས་པ་རེད། ལན་གསུམ་དུ་ཕམ་པ་བྱས་དུས་གོང་ལ་ཨ་ནི་མི་སྡེ་མཐུ་རྒྱལ་ནག་པོས་སྔགས་ཀྱི་ཨ་ནི་བི་གའི་མེ་འབར་ཡ་དེ་འདྲའི་སྔགས་ཅིག་བརྒྱབ་ཅིག་སློབ་དཔོན་གྱི་ན་བཟའ་དེ་ཚོ་ཡོད་ཚིག་ཅིག་སྐུ་ལུས་ཚིག་ལ་མཁས་པ་དེ་འདྲ་ཅིག་བྱས་ཡོང་དུས་སློབ་དཔོན་གྱིས་ད་ཐུགས་སྐྱོ་ནས། སེམས་ཅན་གཅིག་གི་གདུག་རྩུབ་དང་སེམས་ཅན་གཅིག་གི་དོན་བྱེད་པ་ལ་འདི་ག་ཚོད་ཀྱི་དཀའ་ལས་ཅིག་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ད་ཡོང་ས་མ་རེད་དགོངས་ཀྱིས་བྱང་ཆུབ་ཀྱི་སེམས་གཏོང་ཡ་གི་ཐག་བཅད་ནས། ཨ་ནི་ང་ཚོ་ཐོད་ལེ་ཀོ་ཟེར་གི་རེད་པ། ད་འདི་ཡི་གེ་འབྲི་ས་གི་ཅིག་རྡོ་འདྲ་ཤིང་འདྲ་ག་རེ་ཡོད་པ་ཡིན་ན་དེ་གནམ་ལ་གཡུགས་ནས་ས་ལ་མར་ཟགས་སོང་ན། ད་ང་བྱང་ཆུབ་ཀྱི་སེམས་དེ་བཏང་ནས་ཨ་ནི་དམན་པའི་ཨ་ནི་ཐེག་དམན་གྱི་ལམ་ལ་ཞུགས་དགོས་དགོངས་ཀྱིས་དེ་བྱེད་དུས་ཨ་ནི་ས་ལ་མར་ཟགས་ཡོད་མ་རེད། ས་ལ་མ་ཟགས་པ་མ་ཟད་ཨ་ནི་དེའི་ཡར་གཡུག་ས་དེ་ནས་མར་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས་ཨ་ནི་ཁྱོད་རང་གི་བསྟན་བཅོས་དེ་མཐར་ཕྱིན་པ་རྩོམས་ཤིག་དང་མ་འོངས་ཀུན་ན་སེམས་ཅན་རྣམས་ཀྱི་མིག་ལྟ་བུར་འགྱུར་འགྲོ་གི་རེད་གསུངས་ཀྱིས་ལུང་བསྟན་ཡོད་རེད། དེ་ནམ་རྒྱུན་ང་ཚོའི་བཤད་སྲོལ་ལ་ཡ་དེའི་རྡོ་ཡིན་ན་གཅིག་གཡུག་བཞག་ཡ་དེ། དེ་དུས་རྒྱ་གར་ལ་ད་ཨ་ནི་སློབ་དཔོན་ཕྱོགས་གླང་རྒྱ་གར་ལ་བཞུགས་ཡོད་རེད་དེ། རྒྱ་གར་ལ་མ་བབས་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཕ་གའི་ཨ་ནི་ར་སྟོད་གྲྭ་ཚང་གི་ཆོས་ར། ད་ལྟ་འཇང་དགུན་ཆོས་སྔས་མ་འཇང་དགུན་ཆོས་ཟེར་འཇང་ཟེར་ཡ་གི་ས་ཆ་དེའི་ཆོས་ར་ནང་ལ་ཟགས་ཡོད་རེད། དེ་ཡི་ལུགས་སྲོལ་བཤད་སྲོལ་ཡོད་རེད། དེའི་ཆོས་རའི་ནང་ལ་ཟགས་ས་དེ་ལ་སྔས་མ་གི་གྲྭ་ས་གི་དཔེ་ཆ་བ་དེ་ཚོས་ཀྱི་ཆོས་རའི་ནང་ལོགས་ནས་ཕར་ཨ་ནི་ཕྱག་འཚལ་ནས་ཁ་ཡར་ལོག་མར་ལོག་ཕར་ལོག་ཚུར་ལོག་ཨ་ནི་གོམ་པ་གང་ཐོག་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ཕྱག་མང་པོ་འཚལ་གི་རེད། ཨ་ནི་དེའི་རྡོ་དེ་ག་པར་ཟགས་ཡོད་ཧ་གོ་གི་ཡོད་མ་རེད། སུ་གང་ག་པར་ཡོད་ཧ་གོ་གི་མ་རེད། དེ་ཆོས་རའི་ནང་ལ་ཡོད་པ་གཏན་འཁེལ་བྱས་ནས་ཨ་ནི་དེའི་རྡོ་དེ་ཨ་ནི་སོ་སོའི་སྙིང་ཁ་ལ་འཁེལ་བ་ཡིན་ན། ཨ་ནི་རིག་པའི་རྣམ་དཔྱོད་གཞན་དང་མ་འདྲ་བ་རྒྱས་ཀྱི་རེད་ཟེར་གྱི་ལུགས་སྲོལ་ཡོད་རེད། འོ་འདུག་སེ་བྱས་ནས་གསུངས་སྲོལ་ཡོད་རེད། ད་དེ་འདྲ་རེད། ཨ་ནི་འདུག་སེ་བྱས་ནས་ད་ཨ་ནི་སློབ་དཔོན་ཕྱོགས་གླང་གིས་ཀུན་བཏུས་རྩ་བ་བརྩམས། རང་འགྲེལ་བརྩམས། ཚང་མ་བརྩམས་པ་རེད། དེ་ནས་སློབ་དཔོན་ཕྱོགས་གླང་གི་ཀུན་བཏུས་རྩ་བ་དང་རང་འགྲེལ་གྱི་རྗེས་འབྲང་དེ་ལ་ཨ་ནི་གཙོ་བོ་དེ་སློབ་དཔོན་དབང་ཕྱུག་སྡེ་ཕེབས་པ་རེད། སློབ་དཔོན་དབང་ཕྱུག་སྡེ་ཕེབས་འོང་དུས་སློབ་དཔོན་དབང་ཕྱུག་སྡེ་གིས་དང་པོ་ཚད་མ་ཀུན་བཏུས་རྩ་བ་ལ་སྦྱངས་པ་གནང་། ཕྱིས་སུ་ཨ་ནི་མུ་སྟེགས་པ་དང་རྩོད་པ་བཏང་རྩོད་པ་རྩོད་ཡོང་དུས་ཁོང་ལ་ཡ་ཁས་ལེན་ཤོར་ནས། ཨ་ནི་རྩ་བ་དང་འགྲེལ་པའི་དགོངས་པ་ཡག་པོ་མ་ལོན་པ་བྱས་ནས་ཁས་ལེན་ཤོར་སོང་བ་རེད། ཁས་ལེན་ཤོར་ཡོང་དུས་ཁོང་ལ་ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་བཞག་མ་ཐུབ་པ་བྱས་ནས་ཚུལ་དྲུག་རྟགས་ཡང་དག་གི་མཚན་ཉིད་བཞག་དགོས་ཡ་འདྲ་པོ་དང་། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་ཨ་ནི་ལྡོག་ཁྱབ་དང་མཐུན་ཕྱོགས་ལ་མཐོང་ཙམ་གྱི་རྗེས་ཁྱབ་བཞག་སྟངས་ད་ནི་འོག་ལ་མར་གསལ་པོ་ཡོང་གི་རེད། དེ་ཚོའི་རིགས་དེ་ཁས་ལེན་ཤོར་ནས་ཁས་ལེན་མང་པོ་ཅིག་གནང་དགོས་བྱུང་བ་རེད། དེ་བྱེད་དུས་གོང་ལ་ཨ་ནི་རྒྱ་གར་གྱི་པཎྜི་ཏ་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་མ་གི་ནཱ་ལེནྡྲའི་གི་ཨ་ནི་གྲལ་གཞུག་ནས་ཡ་ཨ་ནི་ཀུན་བཏུས་དེ་ཚོ་ཡར་བཏང་། སློབ་དཔོན་དབང་ཕྱུག་སྡེ་གིས་ཁས་ལེན་ཤོར་བའི་གནས་ཚུལ་ཡང་བྱུང་། དེའི་སྒང་ལ་པཎྜི་ཏ་དེ་ཚོའི་གི་གྲལ་གཞུག་ནས་ཡ་ཨ་ནི་བསྟན་བཅོས་དེ་ག་འདྲས་འདུག་ཟེར་ནས་བཏང་ཡོང་དུས་གོང་ལ་ཨ་ནི་ཁ་ཤས་ཀྱིས་བསྟན་བཅོས་དེ་ཡག་པོ་ཡོད་པ་དང་ཨ་ནི་དོན་དག་གལ་ཆེན་པོ་དེ་འདྲ་ཡོད་པ་དེ་མཐོང་གི་མཐོང་གི་ལ་ཕྲག་དོག་གི་དབང་གིས་བསྟན་བཅོས་དེ་ཡག་པོ་མི་འདུག་གསུངས། མང་ཆེ་བ་གིས་ཨ་ནི་བསྟན་བཅོས་དེ་ཚིག་མཁྲེགས་པོ་དང་ཧ་ཅང་གི་བརླིང་པོ་ཡིན་ཙང་ཨ་ནི་དོན་དག་གོ་མ་ཐུབ་པ་བྱས་ནས་དོན་དག་ཨ་ནི་ཚད་མ་ཀུན་བཏུས་དེ་ག་གལ་ཆེ་འགྲིག་གི་མི་འདུག་འདི་བསྟན་བཅོས་ཡག་པོ་རེད་མི་འདུག་བརྗོད་བྱ་འགྲིག་མི་འདུག་ཟེར་ནས་ལབ་ཡག་གི་མཚམས་ལ་སླེབས་བྱས་ཨ་ནི་ཚད་མ་ཀུན་བཏུས་ཨ་ནི་ཁྱིའི་གཞུག་གུ་ལ་བཏགས་བྱས་ཨ་ནི་གྲོང་ཁྱེར་ནང་ལ་བཏང་ཡག་གི་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་པ་རེད། དེ་བྱུང་དུས་གོང་ལ་སློབ་དཔོན་དབང་ཕྱུག་སྡེ་གི་སློབ་མ་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་ལ་ཡ་སློབ་དཔོན་དབང་ཕྱུག་སྡེ་ཁོང་གིས་མར་ཅིག་ཁྲིད་ཡོང་དུས་གོང་ལ་ཚད་མ་དང་པོ་པའི་ཚར་གཅིག་ཁྲིད་པ་དང་ཨ་ནི་སློབ་དཔོན་དང་ཐུགས་མཉམ་པ་ཆགས་བྱས་ཚར་གཉིས་པ་ཁྲིད་དུས་གོང་ལ་སློབ་དཔོན་ཁོ་རང་གི་སྒང་ལ་ཕྱིན་ནས་གང་བྱས་ཚད་མ་རྣམས་ཀུན་བཏུས་ཀྱི་དོན་དེ་ཨ་ནི་ཕྱིན་ཅི་མ་ལོག་པ་རྟོགས་གནང་བ་རེད། དེ་རྟོགས་གནང་དུས་གོང་ལ་ཨ་ནི་ཕ་གིས་ཨ་ནི་ཁྱིའི་གཞུག་གུ་ལ་བཏགས་བྱས་བཏང་ཡག་དང་གནས་ཚུལ་སྡུག་ཅག་བྱུང་བ་ཡིན་ཙང་དེ་ཚོ་ལ་ཐུགས་མ་བཟོད་ནས་ད་ཚད་མ་རྣམ་འགྲེལ་ནས་བརྩམས་བྱས་ཚད་མ་སྡེ་བདུན་གྱི་གཞུང་དེ་བརྩམས་པ་ཡིན་པ་རེད། གོ་གི་འདུག་བ། ད་དཔལ་ལྡན་ཆོས་གྲགས་ཀྱིས་འོ་ཚད་མ་རྣམ་འགྲེལ་བརྩམས་སྟངས་དང་རྩོམ་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཡིན་པ་རེད། ད་དེ་གི་ཨ་ནི་ཚད་མ་རྣམ་འགྲེལ་བརྩམས་ཚར་བའི་གི་རྗེས་ལ་ད་ཨ་ནི་སློབ་དཔོན་ཨ་ནི་ཕྱོགས་གླང་གི་གསུང་ཚད་མ་ཀུན་བཏུས་དེ་གཞུང་ཕྱིན་ཅི་མ་ལོག་པ་དང་རྣམ་དག་ཅིག་ཡིན་པ་དེ་ཨ་ནི་རྒྱ་གར་དང་བའི་རྒྱ་གར་གྱི་ནང་ལོགས་ལ་ཡོངས་སུ་གྲགས་བྱས་ཨ་ནི་ཚད་མའི་གཞུང་གི་འཆད་ཉན་བྱེད་ས་གཙོ་བོ་ཅིག་ཆགས་པ་ཡིན་པ་རེད། འོ་འདུག་སེ་བྱེད་དུས་གོང་ལ་ཚད་མ་རྣམ་འགྲེལ་དེ་ནས་མར་བརྩམས་པ་རེད། ད་ཚད་མ་རྣམ་འགྲེལ་བརྩམས་པའི་གི་སྐབས་དེ་ལ་སྤྱིར་བཏང་ནས་ང་ཚོ་གཙོ་བོ་ལུགས་ལྟ་བུའི་བསྟན་བཅོས་གསུམ་ཟེར་ལབ་ཡོང་དུས་ལུགས་ཡིན་མིན་དེ་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། རྟོག་གེའི་ཚིག་དོན་བརྒྱད་ཚང་བར་བརྗོད་བྱ་བྱས་པ་ལ་ལུགས་ལྟ་བུ་ཟེར་ལབ་ཀྱི་ཡོད་རེད། རྟོག་གེའི་ཚིག་དོན་བརྒྱད་ཚང་བར་བྱས་པ་མ་ཡིན་པར་ཕྱོགས་རེ་ཙམ་བརྗོད་བྱ་བྱས་པ་ལ་ཡན་ལག་ལྟ་བུ་འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་འདི་ལ་ལུགས་ལྟ་བུའི་བསྟན་བཅོས་གསུམ་དེ་ལ་ཚད་མ་རྣམ་འགྲེལ། ཚད་མ་རྣམ་ངེས། ཨ་ནི་ཚད་མ་རིགས་ཐིགས་ཟེར་ལབ་ཡོང་དུས་ཚད་མ་རྣམ་འགྲེལ་གྱི་སྐབས་སུ་ད་དཔེ་ག་རེ་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་དོན་ཚད་ལེའུ་གཉིས་པ་ལ་བཤད་ཡོང་དུས་དེའི་གི་སྒྲུབ་བྱེད་ཀྱི་ཐབས་ལེའུ་དང་པོ་གསུམ་པ་བཞི་པ་གསུམ་གྱི་ནང་ལོགས་ལ་ཡ་ཧ་ཅང་གི་རྒྱས་པ་ཚིག་དང་དོན་གཉིས་ཀ་གི་ཐོག་ནས་རྒྱས་པ་བྱས། ཚད་མ་རྣམ་ངེས་ཀྱི་སྐབས་སུ་རིགས་པའི་གནད་ཆེ་ས་གང་ག་རྒྱས་པ་བཤད། ཚད་མ་རིགས་ཐིགས་ཀྱི་སྐབས་སུ་རྒྱས་པ་མ་ཡིན་པ་ཨ་ནི་མཚན་ཉིད་དབྱེ་བ་ཨ་ནི་མཚན་གཞི་ལ་སོགས་པ་འདི་ཚོ་ཨ་ནི་ཚང་བ་ཅིག་བསྟན་པ་ཡིན་གསུངས་ནས་འོ་གསུངས་ཚུལ་འདི་འདྲ་ཡོད་རེད། དེ་ནས་འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་པོ་དེ་ག་བ་ནས་འཕྲོས་པ་རེད་ཟེར་ལབ་ཡོང་དུས་གཏན་ཚིགས་ཐིགས་པ་ཟེར་མཁན་དེ། ཕྱོགས་ཆོས་དེས་བྱས་ཁྱབ་པ་ཡི་གཏན་ཚིགས་ཞེས་པ་སྐབས་ཚུལ་གསུམ་བཤད་པའི་སྐབས་ནས་འཕྲོས་ནས་གཏན་ཚིགས་ཐིགས་པ་ཟེར་མཁན་དེ་ཚུལ་གསུམ་གྱི་རྣམ་གཞག་བཤད་པའི་བསྟན་བཅོས་ཅིག་རེད། ཨ་ནི་མེད་ན་མི་འབྱུང་ངེས་ཕྱིར་རོ་ཞེས་པའི་གི་ཨ་ནི་འབྲེལ་བ་བཤད་པ་ལས་འཕྲོས་ཀྱི་ཨ་ནི་འབྲེལ་བ་བརྟག་པ་ཟེར་ཡ་དེ་འགལ་བ་དང་འབྲེལ་བ་གི་རྣམ་གཞག་བཤད་ས་ཅིག་རྣམ་གཞག་བཤད་པའི་བསྟན་བཅོས་ཅིག་རེད། འཕྲོས་པ་དེ་རེད། ལེའུ་དང་པོའི་སྐབས་ལ་འཕྲོས་རྒྱུ་རེད། ད་ལེའུ་གསུམ་པའི་སྐབས་ལ་ལེའུ་གསུམ་པའི་སྐབས་ལ་ད་ལྟ་ཕྱི་རོལ་དོན་དུ་མ་གྲུབ་པར་སྒྲུབ་བྱེད་གང་ཅི་གཉིས་སྟོང་གཏན་ལ་ཕབ་ཡོང་དུས་གོང་ལ་ཨ་ནི་སྣང་མཁན་རེད་པ། སྣང་མཁན་ཤེས་པ་ལས། དཔེར་ན་རྫས་ཐ་དད་པའི་ཕྱི་རོལ་གྱི་དོན་མེད་ན་ཡང་། གང་ཟག་རང་ཉིད་ལས་རྒྱུ་ཐ་དད་པའི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གང་ཟག་གཞན་ཡོད་རེད་ཟེར་ནས་སྒྲུབ་ཡག་གི་ཆེད་དུ་ལ་ཡ་ད་རྩོད་པ་སླེབས་ཀྱི་རེད་བ། དེ་རྩོད་པ་དེ་སྤང་ཡག་གི་ཆེད་དུ་རྒྱུ་གཞན་སྒྲུབ་པ། དེ་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་གཏན་ལ་འབེབས་པ་ལ་རྩོད་སྤོང་ཞིག་རེད། དེ་ནས་མ་གི་ལེའུ་བཞི་པའི་སྐབས་ལ་ད་ལྟ་འདི་གི་ཐལ་འགྱུར་དང་སུམ་འགྱུར་དང་ཨ་ནི་རྩོད་པ་རྩོད་ཚུལ་གྱི་རྣམ་གཞག་དེ་གསུངས་ཡོང་དུས་གོང་ལ་དེ་ལས་འཕྲོས་ཏེ་རྟགས་ཆོས་བརྟག་པ་ག་ཟེར་དེ། རྩོད་པའི་རིགས་པ་ཟེར་ཡ་དེ་ཨ་ནི་རྩོད་པ་པོ་དང་ཨ་ནི་དཔེར་ན་སྔ་རྒོལ་དང་ཕྱི་རྒོལ་དང་དཔང་པོ་དང་ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་རྩོད་པ་པོ་དང་རྩོད་པ་བྱེད་པ་པོ་དང་རྩོད་ཚུལ་དང་ཨ་ནི་ཐལ་འགྱུར་དང་སུམ་འགྱུར་གྱི་རྣམ་གཞག་རྒྱས་པར་བཤད་པ་ལ་ཨ་ནི་ད་ལྟ་དེ། རྩོད་པའི་རིགས་པ་ཟེར་ལབ་ཀྱི། འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་དེ་འཁྲུལ་སྟངས་དེ་འདྲ་ཅིག་ཡིན་པ་རེད། དེ་རྣམ་པ་ཚོས་གཟབ་གཟབ་གནང་དགོས་རེད། དེ་ཚོ་གང་ག་ཚིག་ག་བ་ག་བ་ནས་འཕྲོས་ཡོད་མེད། ཨ་ནི་གཞུང་ག་རེ་ག་རེ་ནས་འཕྲོས་ཡོད་མེད། ལེའུ་ག་རེ་ག་རེ་ནས་འཕྲོས་ཡོད་མེད། འོ་དེ་ཚོ་ནན་ཏན་གནང་དགོས་རེད། རེད་པ། ད་ཚད་མ་རྣམ་འགྲེལ་གྱི་གཞུང་དེ་མར་ཁོ་འཆད་པ་ཞེས་པ་ལ་ཨ་ནི་ང་རང་ཚོ་སུ་ཡིན་ན་ཡང་ནམ་རྒྱུན་ང་ཚོ་གཙོ་བོ་དེ་ལྟ་ས་རྐྱང་བྱས་ནས་འགྲོ་གི་རེད་པ། དེ་བལྟས་ཚེ་གཟབ་དགོས་ཀྱི་རེད་ད། ལྟ་ས་དེ་ག་བ་འདུག་དེ་དེད་དེ་བཏང་། ཨ་ནི་གཞུང་ཁོ་རང་གི་ཡོང་སྟངས་འགྲོ་སྟངས་མཁས་པའི་གི་རྣམ་དཔྱོད་ག་རེ་བྱས་ནས་བཏོན་ཡོད་མེད་ཅི་ཡང་ཤེས་ཡ་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་སུས་མཛད་ཤག་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེ་གཙོ་བོ་གི་བརྗོད་བྱ་དེ་ཚོ་ག་རེ་རེད་འདུག་བརྗོད་བྱ་མར་བསྟན་ཡོང་དུས་ག་འདྲ་ག་འདྲ་བྱས་ནས་མཛད་ཤག་འོ་ན་མཁས་པ་ཁོ་རང་གི་དེ་དང་མཐུན་པའི་གི་གཞུང་ག་རེ་ག་རེ་རྩོམ་འདུག་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་གོ་གི་འདུག་ཨ། འོ་འདུག་ཟེར་ནས་ད་ང་ཚོས་ཆེ་ལོང་འདྲ་པོ་བྱས་ནས། རྣམ་འགྲེལ་དང་འཆད་དོ་ཟེར་དེ་གཅིག་རེད། ད་འདི་ལ་ཡང་བསྐྱར་ཡང་ཞིག་ཞུ་ཡ་གཅིག་ལ་ཡ། ད་འདི་ཐར་ལམ་གསལ་བྱེད་ཀྱི་འོག་ལ་གསལ་པོ་ཡོད་མ་རེད། དེ་ཡིན་ཙང་སྒང་ལ་ཡ། ཚད་མ་ཀུན་བཏུས་ལ་ལེའུ་དྲུག་ཡོད་རེད། གོ་གི་འདུག་ཨ། ལེའུ་དྲུག་པོ་དེ་ལ་ག་རེ་ཟེར་ན་མངོན་སུམ་གྱི་ལེའུ། རང་དོན་རྗེས་དཔག་གི་ལེའུ། གཞན་དོན་རྗེས་དཔག་གི་ལེའུ། ཨ་ནི་དཔེ་དང་དཔེ། ཨ་ནི་དཔེ་ལྟར་སྣང་བ་བརྟག་པའི་ལེའུ། ཨ་ནི་རྟགས་ཆོས་བརྟག་པ་རེད། རེད་རེད་རེད། རྟགས་ཆོས་བརྟག་པའི་འདུག་ཟེར་རེད་བ། སེལ་བ་བརྟག་པའི་ལེའུ། ཨ་ནི་རྟགས་ཆོས་བརྟག་པའི་ལེའུ་ཟེར་ནི་ལེའུ་དྲུག་ཡོད་རེད། གོ་གི་འདུག་ཨ། ཚད་མ་ཀུན་བཏུས་ལ་ལེའུ་དྲུག་ཡོད་རེད། དེ་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པའི་འགྲེལ་བ་གནང་དུས་གོང་ལ་ལེའུ་བཞི་གི་ནང་ལ་བསྡུས་ཀྱིས་འགྲེལ་བ་གནང་བ་རེད། དེ་གནང་དུས་གོང་ལ་ག་འདྲ་ཞིག་གནང་བ་རེད་ཟེར་ལབ་ན། མངོན་སུམ་ལེའུ་དེ་རང་འཇགས་བྱས་ཡོད་པ་བྱས། རང་དོན་རྗེས་དཔག་གི་ལེའུ་དེ་རང་འཇགས་ཡོད་པ་བྱས། ཨ་ནི་གཞན་དོན་ལེའུ་དེ་རང་འཇགས་ཡོད་པ་བྱས། ད་དཔེ་དང་དཔེ་ལྟར་སྣང་བ་བརྟག་པའི་ལེའུ་དང་སེལ་བ་བརྟག་པའི་ལེའུ་གཉིས་དེ་རང་དོན་རྗེས་དཔག་གི་ལེའུ་ནང་ཚུད་དུས། ཨ་ནི་རྟགས་ཆོས་བརྟག་པའི་ལེའུ་དེ་སྤྱིར་བཏང་གཞན་དོན་རྗེས་དཔག་གི་ལེའུ་ནང་ལ་འདུ་གི་ཡོད་རེད་དེ། གཞན་དོན་རྗེས་དཔག་གི་ལེའུ་ནང་ལ་མ་འདུས་པ་བྱས་ནས་ཨ་ནི་རྩོད་པའི་རིགས་པ་ཟེར་ཡ་ཕ་གི་འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་གི་ནང་ལ་རྩོད་པའི་རིགས་པའི་ནང་ལ་རྒྱས་པ་བཤད་བཞག་པ་རེད། གོ་གི་འདུག་ཨ། རྟགས་ཆོས་བརྟག་པའི་ལེའུ་དེ། འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་ལེའུ་གསུམ་གྱི་ནང་ལ་འདུས་པའི་བཟོ་འདྲ་བོ་ཅིག་ཆགས་པ་རེད། ལེའུ་གཉིས་པ་དེ་ཟུར་དུ་སླེབས་པ་རེད། ལེའུ་གཉིས་པ་དེ་ག་འདྲ་རེད་ཟེར་ལབ་ན། ཚད་མ་ཀུན་བཏུས་ཀྱི་སྐབས་སུ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་མཆོག་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པའི་གི་རིགས་པ། ཨ་ནི་ལུགས་ལྡོག་གི་རིགས་པ་བཞི། ལུགས་འབྱུང་གི་རིགས་པ་བཞི་ཞེས་ནི་རིགས་པ་བརྒྱད་ཀྱི་སྒོ་ནས་སྒྲུབ་ཚུལ་དེ་ཨ་ནི་མཆོད་བརྗོད་ཀྱི་རྐང་པ་གཉིས་ཀྱིས་བསྟན། ད་དེའི་སྒྲུབ་བྱེད་ཀྱི་ཨ་ནི་ཐབས་ཀྱི་རྣམ་གཞག་དེ་ཨ་ནི་ལེའུ་དྲུག་གི་སྒོ་ནས་བསྟན་གྱི་ཡོད་རེད་དེ། ཚད་མ་རྣམ་འགྲེལ་གྱི་སྐབས་ལ་མཆོད་བརྗོད་ཀྱི་ཚིག་གཅིག་ཚིག་རྐང་གཉིས་པོ་དེ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་མཆོག་ལ་ཕྱག་འཚལ་ཞེས་པའི་ཨ་ནི་ཚིག་རྐང་གཉིས་པོ་དེ་འགྲེལ་བ་བྱེད་པ་ལ་ཟུར་དུ་ཨ་ནི་ཚད་མ་གྲུབ་པའི་ལེའུ་ཟེར་ནས་ལེའུ་གཉིས་པ་དེ་བཞག་བཞག་པ་རེད། གོ་གི་འདུག་བ། ལེའུ་གཉིས་པ་དེ་བཞག་བཞག་པ་རེད། འོ་འདི་རྣམ་གཞག་དེ་ཡང་རྣམ་པ་ཚོས་ང་རང་ཚོ་མཁྱེན་དགོས་ཡ་གཅིག་དང་གནད་འགག་ཅིག་རེད། འོ་འདུག་སེ་རེད། དེ་གི་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་དོ་ཟེར། དེ་གི་ད་ག་དུས་དེ་ལ་ཡང་ང་རང་ཚོ་སྐད་ཆ་འགྲོ་དགོས་ཡ་ཏོག་ཙམ་འདུག་དེ་ཡིན་པ་ཅིག་རེད་བ།